ཨོ། ཆོས་གྲོགས་གླིང་གི་གྲོགས་པོ་རྣམ་པ། ད་ཁ་འཕྲོ་ནས་མ་ཞུ་རྒྱུ་ཡིན། ད་ཁ་སང་གི་ཁ་འཕྲོ་དེ་ཡིན་གྱི་ན། གངས་རི་ཆེན་པོ་འོད་དེ་གོང་རྒྱུད་གི། ད་རྩེ་མོ་ནས་ལྷ་བསང་བཏང་བཏང་མ་ར་བསམ་གཏན་གླིང་ཡོང་ནི་ཟིག་ར། ད་ཉི་གི་ཡར་ཤེས་ནོ་ར་ཡིན་ནི་ཆུང་ནི། ད་སོག་པོའི་རྒྱལ་པོ་ལྷ་བཟང་གི་དུས་དུས་སུ་ད་བོད་ལ་དབང་གི་རེད་ད་ནི་ར། ད་དུ་བ་སང་གི་རྩད་ཆོད་སོང་བའི་ཆུང་ནི། ད་ཡར་ཡར་ཤེས་ནི་ཡོད་གོ་གི། ད་རྩད་ཆོད་སོང་བ་ད་འོད་དཀར་སྟག་རྩེ་ཟེར་གོ་ནོ། ད་དེའི་རྫོང་དུ་དོག་དེ་ནས། ད་ཁ་སང་ད་འཛིན་བཟུང་བྱས་བཏང་ཟིག། འཛིན་བཟུང་བྱས་ནི་ཆུང་ནི། ད་རྫོང་ཐོག་གི། ད་རྩེ་ཐོག་ཁང་ཟེར་ནས་ཆུང་ནི། ད་རྫོང་དཔོན་གི་ད་དུ་མོ་ད་བཙོན་ཁང་ཟིག་ཡོད་གོ་གི། ད་དོག་དེའི་ནང་བཅུག་བཏང་ཆུང་ནི། ད་ཉིན་མཚན་མེད་པར་ད་སྲུང་ནི་བཞག་ཆུང་ནི། ད་སྲུང་ནི་འདུག་ག་ཟིག། ཨོ། ད་དེ་ལྟར། ད་རྫོང་ཁང་དེ་བཅུག་ནི་ཟིག་ར། ད་དེ་རྫོང་དཔོན་དེ་ད་སོག་པོ་གི་རྫོང་དཔོན་ཟིག་ར། ད་ཆ་སག་ཟེར་ནས་ད་དུ་མོ་ཟིག་ར། ད་བོད་གི་ཡང་དྲུང་འཁོར་ཟིག་ར། ད་དབང་འཛིན་པ་ད་དེ་གཉིས་ཀ་ཡིན་གོ་གི། ད་བོད་དུ་ཐོག་དེ་ད་རྒྱལ་བཤད་གྲོང་ད་ཁ་སང་ཡིན་ནོ་ཤེས་ད་ནི་རེད། དེའི་སྟབས་ཀྱི་ཙིག་ཟིག་ཅིག་དད་པ་ཡོད་ལས་ཆུང་ནི་ཁ་སང་ཅིག་ད་བྱམས་བརྩེ་ནི་འགྲོ་ཡེ་གི་སྒོ་ཁ་ར་སོག་པོ་གི། ད་རྫོང་དཔོན་དུ་ཐོག་དེ་ད་ཁ་སང་ཧ་ཅང་སྡང་ཡིན་ནི། ད་སྡུག་སྡང་རེ་འགྲོ་ཡེ་ནི་ཆུང་ནི་དེ་ག་ནི་ཅིག་ནག་ནག་གི་ནི་ཡེ་གི་སྒོ་ཁ། ད་ཁ་སང་གི་བཟོ་གྱི་ན་ད་ཐུགས་བདེ་མོ་ཡིན་ནི་ཆུང་ནི། ད་ཅི་སོང་ན་སོང་གི་ཞིག་ལག་ཤོར་སོང་ཟིག་ཟེར་ནོ་ཡིན་ནི། ད་དགེ་སྦྱོར་ར་འབབ་པ་ཡིན་ནི་ཆུང་ནི། ད་ཅིག་ད་ཁྲིམས་ཁང་ཡིན་འགྲོ་ང་ར། ད་དགེ་སྦྱོར་བཟོ་བྱེད་གི་ཅིག་ཨེ་མོ་རེ་ཡིན་ནི་དེ་ག་ནི་ད་ལ་ཟིག། ད་དགོང་ཚིགས་ཟིག་ག། ད་ཁང་བ་གི་ནང་ཐམས་ཅད་འོད་ཙིག་གི་ཁྱབ་ཡིན་ནི། འོད་ཙིག་དཀར་རོ་ཟིག་ག་ཅིག་ཟླ་བ་ཤར་བཏང་ནི་འདྲ་འདྲ། དུ་མོ་ཟིག་གི་རྣམ་པ་ཡིན་ནི། ད་ཁང་བ་འདི་ནང་ད་ཅིག་ཟླ་བ་ཤར་བཏང་ཐལ་འདོད་ཅིག་གི་རྣམ་པ་དུ་མོ་ཟིག་གི་ཅིག་ལོག་ཡིན་ནི་དེ་གི་ཟིག་གོ་གི། དེའི་སྐབས་དུ་ལྡོག་དེ་ཅིག་ལྟ་ཡག་ཟིག་རི་ཐ་ཚོ། འདི་ཆི་ཟིག་ནས་འདོད་ཐ་ཚོ་ནམ་མཁའ་ན། ད་རྡོ་རྗེ་འཇིགས་བྱེད་ཟིག་ག། ད་ཡི་དམ་རྡོ་རྗེ་འཇིགས་བྱེད། ཞལ་ཕྱག་ཡོངས་སུ་རྫོགས་པ་ཟིག་ག། ད་རྡོ་རྗེ་འཇིགས་བྱེད་གི་སྐུ་མདོག་སྔོན་པོ་ཡིན་ནི་འདྲ། སྐུ་མདོག་དཀར་རོ་ཅན་ཟིག་ག། དུ་མོ་ཟིག་བཞུགས་གདའ་གི་ཟིག། དུ་མོ་ཟིག་གི་ནས་བཞུགས་གདའ་གི། དེ་ནས་ཙིག་གེ་ཟིག་ཅིག་བསྡད་ནི་ཟིག་ར། ད་བརྟག་ཞིབ་ཏུ་ཞིག་བལྟས་ནས་ར་ཁ་སང་གི་བཞག་ནོ་སྒེའུ་ཁུང་དེའི་སྒོ་ར། ད་སྒེའུ་ཁུང་ཐམས་ཅད་པོ། ད་ཁྲིམས་ཁང་དེའི་སྒོ་སྒེའུ་ཁུང་ཐམས་ཅད་པོ་བརྒྱངས་ནས་བཞག་གི་ཟིག། ད་དེ་ད་ཚོ་ད་བ་གི་འུ་ཅོ་གྱི་ན་སྲུང་མཁན་ཐམས་ཅད་པོ་ཉིད་ལ་ཤོར་རེ་ཆུང་ནི། ད་བ་གི་ཤེས་ད་ག་ནི་ཟིག། ད་སྲུང་ནི་མང་ཟིག་གོ་གི། ཆ་རེ་གི་སྲུང་གོ་གི་ར། སྲུང་ནོ་ཐམས་ཅད་པོ་ཉིད་ལ་ཤོར་ད་གི་ཟིག་གོ་གི། ད་དེ་ཤེས་ནི་བ་གི་འུ་ཅོ་གྱི་ན་ཆོག་གི་མོ་ར། ད་ཁ་སང་མ་ཕེབས་ཟིག། མ་ཕེབས་ད་ལས་ཆུང་ནི། ད་ཞིག་སྲུང་ནི་དེ་ཉིན་གོ་གཉིས་བས་ནི་ཆུང་ནི། ཁྱེད་གཉིས་ཆི་ཟིག་སྲུང་དགོས་ནི་ཟེར་ནས། སྒེའུ་ཁུང་ཐམས། ཁྱེད་གཉིས་ཆི་ཟིག་སྲུང་དགོས་ནི། སྒེའུ་ཁུང་ཐམས་ཅད་པོ་གི་ནས་ཕྱེ་ལས་བཞག་གི་མོ། སྒོ་གི་ནས་ཕྱེ་ལས་བཞག་གི་མོ་ཟེར་ནས་ཆུང་ནི། དེ་ཤེས་ནི་ཅིག་སྲུང་ནོ་གཉིས་ཅིག་བས་ནི་དེ་ཟིག་ད་ཚོ། ད་སྲུང་མཁན་ཅིག་ཅིག་གི་ཅིག་གོ་གི་ཅོ་གི་ཅོ་བས་ནི་ཆུང་ནི། ད་ཡམ་འདྲ་མོ་ཚ་རེ་ཟིག་གོ་ནི་ནང་། ད་ཅིག་བཟོ་གྱི་ན། ད་དགོད་ཀྱི་མ་ཟིག་གི་ལོག་ཆུང་ནི། ད་ད་ཤི་ཟིག་གི་ཕེབས་འགྱོ་གྱི་ན་ཆོག་གི་མོ་ར་མ་ཕེབས་ཟིག་ཟེར་ནས། ཨོ་ཐུགས་རྗེ་ཆེ་ཟེར་ནས། ད་ཕེབས་སོང་ན་ཁོང་ཚོ་གི་ནས་རང་སྡུག་ས་ཡོད་ནི་མ་རེད། རྒྱལ་བོ་ལྷ་བཟང་གི། དེ་དང་ན་ད་བ་གི་ད་ཐུགས་རྗེ་ཆེ་ཟེར་ནས་ཆུང་ནི། ད་ཕྱག་བཟོ་ཚ་ལ་ཡེ། དེ་འཕྲོ་ད་བ་གི་བཟོ་གྱི་ན་ང་ནི་བཟོ་ར་གོ་ཟིག་གི་ཧེ་བཟོ་ད་དུ་མོ་ཡིན་ནས་ཆུང་ནི། ད་དུ་མོ་ཟིག་དང་ད་ཁ་སང་མ་ཕེབས་ཟིག། དེ་ནས་ད་ཨ་ར་སི་ར་ད་ཞག་མ་15་ད་ཁྲིམས་ཁང་དེ་ནས་བཞུགས་བཏང་ཟིག། ཞག་མ་15་འདྲ་མ་ཟིག་ག་སྒུག་ནོའི་ཚད་དུ་དོག་དེ་ད་རྒྱལ་བོ་ལྷ་བཟང་གི་ད་ལྷ་ས་ནས་ཡི་གེ་ཡོང་བས་ན། ད་བཀའ་ཡི་གེ་ཡོང་བ་ནས་ཆུང་བ་ན། ད་ལྷ་ས་ཁྱེར་ལ་ཤོག་ཟེར་ནས་ཆུང་བ་ན། དེ་ཟེར་བཏང་ཟིག། དེ་ཟེར་ནས་ཟིག་ར་ད་ཁི་ཆེ་གཡག་ཟིག་གི་ལ་ཁ་བཞག་ཡིན་ན། གཡག་ཟིག་གི་ཐོག་སྐྱོན་བཏང་ཡིན་ན། ཉིན་གོ་12་གི་ད་དམག་མི་འདྲ་མ་ཉིན་གོ་12་གི་ད་སྐོར་ཡིན་ན་ལྷ་ས་ད་ཁྱི་གོ་གི། ད་དགོན་ལ་ཟེར་ནས་ཟིག་ནོ། ད་དགོན་ལ་གི་ལ་གི་ཡ་རྩེ་ཁ་ཚ་ཐོན་དགོས་ཐ་ཚོ། ད་གློ་རྒྱག་རླུང་རླུང་ནག་འཚུབ་མ་ཟིག་ཡོང་བའི་ཆུང་བ་ན། ད་འཚུབ་མ་ཟིག་གི་ད་བ་གི་མྱི་ཧ་ནི་བཟོ་ཅིག་མགོ་བཟོ། ད་ཕྱི་ལས་འདི་དགོས་ནི་དུ་མོ་ཟིག་གི་བཏང་བའི་ཆུང་བ་ན། ད་རླུང་ནག་འཚུབ་མ་ཟིག་གི་བ་གི་ད་ཅིག་ཁ་འཐོར་དགུ་འཐོར་ཟིག་ནི་ཟིག་གི་བཏང་བཏང་ཟིག། དེའི་ནང་དེ་ནས་འཚུབ་མ་གི་ནང་ནས་ད་དཔལ་ལྡན་ལྷ་མོ་གི་ད་འགྱོ་ཟེར་ནི་འདྲ་མ་དུ་མོ་ཟིག་གི་སྣང་བ་བྱུང་བའི་ཆུང་བ་ན། ད་ཁི་སང་གི་ལག་སྒོ་ནས་འཇུས་ནས་བ་གི་ད་ཆུ་ལས་ཡར་སོང་ཁ་འདྲ་མ་དུ་མོ་ཟིག་གི་སྣང་བ་སྐྱེས་བཏང་ཟིག། དེའི་ཚད་དེ་ད་ཁི་སང་གི་ར་བཟོ་གྱི་ན། ད་དྲན་པ་འདྲ་མོ་ཅིག་སད་ནས་ཟིག་གོ་ནི་ར། ད་མཉམ་པོ་ཟིག་ཅིག་བཞག་ཡི་ཐ་ཚོ། ཨོ་ད་བ་གི་ཆུ་ལས་ནི་ཤོར་སོང་ཟིག་ཟེར། རླུང་དམར་འཚུབ་མ་དེའི་ནང་གི་ད་དགོན་ལ་གི་ལ་གི་ཁ་ཐོན་ནས་ད་ཁོ་ཟིག། ད་དགོན་ལ་གི་ལ་གི་ཁ་ཐོན་ནས་ད་དེ་ནས་ད་འདང་ཟིག་ཅིག་རྒྱབ་ཡི་ཐ་ཚོ། ད་འགྱོ་དགོས་ནི་ཡིན་གྱི་རེད་ཟེར། ད་དཔལ་ལྡན་ལྷ་མོས་འདི་ཤེས་ནས་ཆུ་ལས་སོང་ཟིག་གི། རེད་དྲ་ད་རྒྱལ་བོ་ལྷ་བཟང་གི་ར་གོ་ཡི་ད་ཡོད་གོ་གི། དེ་དང་ན་ད་ཐག་ཉེ་ཟིག་ནས་ད་ལ་མ་དེ་ལ་ཡོད་ཀྱི་མ་རེད། ཐག་ཉེ་ཟིག་ནས་འདུག་ན་རང་ཅིག་བྲེལ་མ་བྲེལ་ར་མེད་གི། ད་རྒྱང་རིང་བོ་ཟིག་འགྱོ་དགོས་ཀྱི་རེད་བསམ་མེད་ཆེན་བོ་ནི། ད་ཉིན་མཚན་ཐུ་ལས་ནི། ད་གོང་འོག་གི་ཕྱོགས་དེ་སོང་ཟིག། ད་གོང་འོག་རྒྱ་མདའ་ཟེར་གོ་ནོ། ད་གོང་འོག་གི་ཕྱོགས། ད་གོང་པོ་ཟེར་གོ་ནོ། ད་དེའི་ཕྱོགས་དུ་མ་མ་ཡིན་ནི་ནི་དེ་ཤེས་ནི་ད་ཁིར་སང་ ད་ར་ཙིག་ཟིག་ཐག་རིང་ཡིན་ནས་རྒྱང་ཐག་འགྲོ་བཤད་ལས་ནི་དེ་ཤེས་ཡིན་སོང་ཟིག་ད་སྐབས་དེ་ཐོག་དེ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་གྱི་ན་ར་སྒྲུང་བཏང་ནས་ཆེན་བ་རྣམས་ད་རྒྱལ་པོ་ལྷ་བཟང་གི་ད་སོག་པོའི་རྒྱལ་པོ་རེད། ད་སོག་པོ་གི་རྒྱལ་པོ་འདིས་ད་བོད་གི་ཆོས་སྲིད་ཐམས་ཅད་པོ་དབང་བྱེད་ཡེ་གོ་ནོ་གི་སྐབས་རེད། ད་དེའི་སྐབས་དེ་ཐོག་དེ་བོད་རང་ཉིད་གི་མྱི་གི་ནང་ན་ར་ཡང་ད་ཅིག་སྔོན་འགྲོ་ལྟ་བུ་ཡིན་ནས་ཆེན་བ་ན་ད་བཟོ་གྱི་ན་ད་སེམས་མ་བདེ་ག་རེ་དབང་ཤུགས་ཤིག་ཡིན་ནས་ཆེན་བ་ན་ད་ཁི་སང་སྡང་ནི་ལ་སོགས་པ་ད་དེ་མོ་གི་ཕྱོགས་ཁག་ར་ཡོད་ནི་རེད། ད་བོད་སྤྱི་བཟོ་གྱི་ན་ད་ཙེ་ཟིག་ཅིག་སྡུག་བསྔལ་ཆེན་པོའི་ནང་ལྷུང་བསྡད་ནི་སྐབས་དེ་མོ་ཟིག་ཁི་ཡོད་ནི་རེད། དེ་ཐོག་ན་ད་ཕྱོགས་དེ་ཐོག་དེ་ནས་མ་བདེ་ལ་ཆེན་བ་ན་ད་ར་ད་གོང་འོག་གི་ཕྱོགས་དེ་སོང་ནི་རེད། ད་གོང་འོག་སྨད་ཙེ་ནས་ཆེན་བ་གོང་འོག་དེ་ད་སྟོད་སྨད་བར་གསུམ་མོ་ནང་གི་གོང་འོག་སྨད་གི་རྒྱ་ལ་སང་སྟོང་ཟེར་གོ་ནོ། ད་ས་ཆ་དེ་མོ་ཟིག་ལ་ཐོན་ནས་ཆེན་བ་ནི་དེ་ན་ད་ཆི་ཟིག་གོ་གི་ཟེར་ན་ད་ཨོ་རྒྱན་རིན་པོ་ཆེ་ཞིག་ཡོང་ས་གི་སྒྲུབ་ཕུག་ཟིག་ལ་ད་ཕྱི་ལོ་ཅན་ཟིག་གོ་གི། དེ་དོག་དེ་ནས་ད་ཁིར་སང་ཙི་གེ་ཟིག་ལ་བཞུགས་ཟིག་ད་དེའི་སྒྲུབ་ཕུག་དེའི་ཉེ་འཁོར་ན་བཟོ་གྱི་ན་ད་ཅིག་ད་ནས་ཡ་མཚན་ཆེ་ནོ་སྟབས་གི་ད་བཤད་ཚུལ་ལ་ཟེར་ལྷ་སྒྲུང་ལྟ་བུ་ཡིན་གྱི་ན་གླིང་གེ་སར་རྒྱལ་པོ་གི་བདུད་བཏུལ་ནས་ཆེན་བ་ན་ད་ཤིང་སྡོང་ཆེན་པོ་ཟིག་བདུད་དེ་ལས་ཆེ་སོང་ན་ཤིང་སྡོང་ཆེན་པོ་ཟིག་ཐིམ་སོང་ནོ། འོ་ད་ཁིར་སང་གི་ཤིང་སྡོང་དེ་དོག་དེ་མདའ་གི་ཤིག་རྒྱབ་ཡི་ཐ་ཚོ་ད་ཤིང་སྡོང་དེ་མོ་དེ་དོག་ཧ་ར་ཙེ་ཟིག་ཐལ་བྱུང་གི་གཉིས་ཀ་ཧེ་ནི་མདའ་ནང་འཛེར་བཞག་ནོ། ཧར་ནང་ན་ཡང་འཛེར་བསྡད་ནོ། ཚུར་ནང་ན་ཡང་འཛེར་བསྡད་ནོ། དེ་མོ་གི་གོ་བཟོ་གྱི་ན། ད་མདའ་དེ་སྡོང་བོ་གི་སང་ན་ཡོད་ནོ་དེ་ཁ་ན་ཡང་ཅིག་ངེས་སུ་ལྟ་རྒྱུ་ཡོད་ནི་འདྲ་འདྲ། དེ་ནས་ད་སློབ་དཔོན་རིན་པོ་ཆེ་གི་ད་སྲིན་མོ་ཟིག་བཏུལ་ནས་ཆེན་བ་ན་ཕ་ལོང་ཟིག་གི་སྟེང་ནས་ད་སྲིན་མོ་དེ་དོག་དེ་བཟོ་གྱི་ན་མནན་ནས་ན་ད་དེའི་སྟེང་དེ་བཟོ་གྱི་ན་ཞབས་རྗེས་བཀོད་ལས་ན། ད་སྲིན་མོ་དེ་མ་ཡ་མནན་སྟངས་སྲིན་མོའི་ཐོག་ཕ་ལོང་སུམ་བརྩེགས་ཟིག་བཞག་ན། ཕ་ལོང་སུམ་བརྩེགས་གི་ཐོག་དེ་ན་ཡང་ཨོ་རྒྱན་རིན་པོ་ཆེ་གི་ཞབས་རྗེས་གི་མ་ར་མནན་ནས་བཞག་ནི་མི་ཚད། ཕ་ལོང་དེའི་གཞོགས་ན་ད་སྲིན་མོ་གི་བཟོ་གྱི་ན་རུས་པ་འཛིན་རེ་རུས་པ་ད། ད་སྲིན་མོ་གི་རྩ་གི་རི་ཀ་ཡིན་ནི་ཟེར་ནས་ཆེན་བ་ན་ད་རྩ་གི་སྐམ་པོ་འདྲ་མ་རུས་པ་དེ་མོ་གི་གནས་ཀ་བཟོ་མངོན་སུམ་དུ་འཇི་རེ་ད་ས་དེ་མོ་གི་སྒྲུབ་ཕུག་ཟིག་ཡོད་གི་ཟེར། ཟླ་བ་འགའ་ཤས་ཟིག་ད་ཟླ་བ་དེ་ཞིག་ནས་མི་ཤེས་གི་ར། ཟླ་བ་ཆ་གཅིག་ག་སྒྲུབ་ཕུག་དེ་ནས་ཞིག་ཡིན་ནི། ད་འཚོ་བ་ཞབས་ཏོག་ཅིག་ཚོ་རེ་སྒྲུབ་བཏང་ཡིན་ནི། དེ་ནས་ད་བཟོ་གྱི་ན་ད་ཟླ་བ་གཅིག་གཉིས་ཟིག་བསགས་སྦྱང་ཡིན། དེ་ནས་ད་འོ་གི་ད་ཡན་ཅིག་གི་ད་མཚམས་དམ་པོ་ཡིན་ནི་དེ་ལས་ཆེན་བ་ན། དེ་ནས་བ་ཁ་ཤས་གི་ཁི་སང་བ་ཐུག་ལོ་ཨ་ཐུག་གི་སྐྱིད་པ་འདི་འདྲ་སོང་། དེ་ནས་ད་ཞིག་བཟོ་གྱི་ན་དགེ་སྦྱོར་བཟོ་འཕེལ་ལས་ནི་དེ་མོ་ཟིག་ནས་ཆེན་བ་ན་ལྷིང་འཇགས་གི་སྒོ་ནས་ད་དུས་ཟིག་ཙི་ག་ངེས་ཅན་ཟིག་ཞིག་བཏང་ཟིག་ནས། ད་དེ་ནས་ད་ཉིན་ཚིག་ཟིག་ད་ཡང་ད་བླ་མ་ཆེ་ནས་ཆེན་བ་ན་སོང་ཟིག་སོང་སོང་ནོ་གི་སྐབས་དེ་དོག་དེ། ད་གོང་འོག་གི་ད་གོང་འོག་སྟོད་གི་འབྲོག་ཕྱོགས་ཟིག་འབྲོག་ཕྱོགས་ཟིག་གོ་གི། འབྲོག་ཕྱོགས་དེ་དོག་དེ་ན་ད་འབྲོག་པ་དེར་གི་སྟོན་ཁ་ད་མར་ལེན་གོ་ནི་མར་ཤེས་སོགས་ལེན་གོ་ནོ་གི་དེ་མོ་ཟིག་གི་ཕྱག་སྲོལ་ཙི་ཟིག་གོ་གི། ཡ་ར་རི་མགོ་སོང་དེ་ལ་ད་ཤེས་སོགས་དེ་མར་དུ་གྱོད་པའི་ནང་བསྡུས་ནས་དེ་གའི་ཤེས་སོགས་ལེན་རྒྱུ་ཟིག་གོ་གི། ཤེས་སོགས་ལེན་གོ་ནི་སྐབས་དེ་ད་ཡང་ས་ཆ་ས་ཆ་གི་ཕྱག་ལེན་ནི་མོ་ར་མོ་མི་གཅིག་གི། བུད་མེད་དྲུག་ཀ་མཛེས་མེད་ནི་བུད་མེད་དྲུག་ཀ་ཡ་ར་ད་ཤེས་དེ་ཤེས་སོགས་ལེན་སོ་ཡོང་ན་མི་ཆོག་ཟེར། ད་སྐྱེ་བར་གི་ཡ་ར་རྫ་མགོ་ར་ཟེར་གྱི་རི་མགོ་སོང་རིག་གི་ཧི་གི་ནི་ད་ཅིག་ཤིང་ལོང་ལྟ་བུ་ཡིན་ནི། བུད་མེད་དྲུག་གི་ཟ་མ་ར་དུ་འགབ་གི་ད་རི་གི་རྩ་དེ་སྐྱ་བཏང་ན་ད་ཧུར་ཁྱེར་ཀ་ཡོང་ཁྱེར་ཡིན་སོང་ཆེ་བོ་ནི་ད་རི་མགོ་དེ་ན་ངོ་ཡིན་ན་སྟོན་མོ་ནི་འདྲ་ཡང་ཡེ་གོ་ནི། དེ་མོ་གི་སྐབས་དེ་དོག་དེ་ད་སྤང་རི་མཐོན་པོ་དེར་གི་ད་སྒང་ན་རིག་གི་ཧི་གི་གི་དེ་ཧེ་ད་ཁུ་སི་གོ་གི། དེ་ནས་ད་གོང་དེའི་ཁྱིམ་ཚང་ཟིག་ད་ཨ་ཐུར་གི་ཤི་ཁོ་ཟིག་མཛོ་མོ་ཟོ་སྟོང་ཚོ་གཉིས་ཡོད་ནི། མཛོ་མོ་སྟོང་ཕྲག་གཉིས་ཡོད་ནི་དེ་མོ་ཟིག་ད་བྲན་ཕོ་ཟེར་ནི་ད་བཟོ་གྱི་ན་གླ་བ་ཟོ་108་ཡོད་ནི་དེ་མོ་ཁྱིམ་ཚང་ཟིག་ཅིག་ཅིག་གི་ཤི་ཁོ་ཟོ་ནོ་དེ་དོག་དེ་ད་ཨ་ཐུར་གི་རི་ཆེ་ཟིག་གི་སྒང་ན་སྒང་དུ་གླ་ཡང་ཙེ་ཟིག་ཆེ་ས་མཐའ་འཁོར་ན་ནགས་ཚལ་དྲ་སྤང་ལྗོངས་འདི་མོ་གི་ཡང་བ་གི་སྐོར་རེ་ད་ནི་ད་ཤིན་ཏུ་དབེན་པ་དེ་མོ་ཟིག་ན་ད་ཁྱིམ་ཚང་དེ་མོ་ཟིག་ནོ་དེ་རིག་ཟིག་ད་དེ་སང་ཞིག་འགྱོ་རྒྱུ་ན་ཙི་གེ་ཟིག་མར་སོ་ཙི་གེ་ཅིག་ཨ་དེ་རང་ཟིག་ད་ཚང་མ་ཅིག་སོང་གི་སོང་གི། དེ་ནས་སོང་ཆེ་བོ་ནི་ཁྱིམ་ཚང་ཨ་ཐུར་གི་ཤི་ཁོ་དེ་སང་གི་ཐ་ཀ་དེ་ད་ར་ནག་ལམ་ཟིག་ཁྲ་མོ་ཟིག་གི་ཟེ། ད་རྐང་ལམ་ཟིག་ཁྲ་བོ་ཟིག་ནོ་དེ་དོག་དེ་ཞིག་ཡིན་ན་རི་དེའི་ངོས་ན་ཧ་ར་འགྱོ་དགོས་ས་ཚོ་ད་ཁ་ནས་ཞ་ཡི་ཟིག་གི། ད་ན་གཞོན་ཟིག་གི་སྐད་ཟིག་སང་སང་ཟིག་རྒྱ་ཡི་ཆེ་བོ་ནི་འོ་ད་མདོག་ཆེ་ཤོར་ད་ཟེ། མདོག་ཆེ་ཤོར་ད་གི་དེ་ན་མྱི་ཟིག་མགོ་ནོ་ཧ་རེ་མ་གྲ་སྒྲིག་བྱེད་ཟེ་ནས། གྲ་སྒྲིག་བྱེད་ར་འདའ་ད་མདོག་ཆེ་ཁྱོད་ལ་ཁ་ཅིག་གི་མགོ་གི་ནག་སང་ན། ད་ཁྱེད་རིག་གི་མེད་གི། ད་ཁྱེད་གྲ་སྒྲིག་བྱེད་ཟེ་ནས་ཆེ་བོ་ནི་དེ་ཟེ། ད་ཁི་སང་གྲ་སྒྲིག་ཡེ་ཅི་ཅང་གི་མེད་གི། དེར་བ་ད་གློ་བུར་དུ་ད་གོང་ཆེ་ཟེ་ནས་ཆེ་བོ་ནི་གོང་བོ་ཤོག་གི་ད་དེ་ཤེ་གི་འབྲོག་ཁྱི་ཆེན་པོ་དེ་མོ་ཡོད་གི་ནས་ས་གི། ད་གོང་ཆེ་ཟིག་ཆེན་པོ་ཟིག་གཉིས། ད་ག་ཡེ་གི་ལོ་གསུམ་འདྲ་མ་དེ་མོ་གི་ཆེ་ཆུང་ཡོད་གི་ཟེ། ད་དེ་མོ་ཟིག་གཉིས་ད་ཤོར་རེ་ཐོན་ཐང་ད་ཟེ། ཤོར་རེ་ཐོན་ནི་ཟིག་ར་ད། ད་གཅིག་དེ་ད་ཚོ་སྤུ་ཁ་ཚོ་རྒྱ་མར་ཁྲི་ཟེ། ད་ཁྱེད་རུ་རྒྱ་མར་ཟེར་གོ་ནོ། རྒྱ་མར་དེ་མོ་ཟིག་གཉིས་ཡོང་ངེ་ན། ད་ཁི་སང་ཅིག་གཅིག་གི་ཡིག་པ་ཟེར་གྱི་ནི་རེད། ད་དེ་མོ་ལག་ཆ་ར་དེ་མོ་བ་གི་གྲ་སྒྲིག་གཅིག་ར་ཡོད་གོ་ནི་མ་ར། ད་ཕྱི་མགོ་གཡས་གཡོན་གཉིས་ཀ་ད་ཕྱི་གཡས་གཡོན་གཉིས་ཀ་བླ་ཐོག་གཡས་གཡོན་གཉིས་ཀ་ད་འཇུས་ནས་ཆེ་བོ་ནི་ད་ཧུ་བཏང་ད་ཟེ། ཧུ་ནི་ཟིག་ར་ད་ཁིར་སང་ལག་ཆ་ལ་སོགས་པ་ད་ཅང་མ་ཡོད་ནི་རེད། དེ་ནས་ད་རྡོ་ཟིག་ར་ཐང་གི་མ་ཉི་ལ་ཐང་རི་ཐང་ཟ་ཞིབ་ཟིག་ནས་ས་ཟིག་པ་ར་གང་ལག་འོང་ད་ཟིག་ས་པ་ར་གང་བོ་དེ་དོག་དེ་ཁྱི་གཉིས་ཀ་ལ་ཁ་གཅིག་རྒྱབ་བའི་དེ་ཟིག་རི་ཐ་ཚོ་ད་ཁྱི་གཉིས་ཀ་གློ་བུར་དུ་ད་དེ་ནས་ཁ་མ་དེ་ནས་ད་ཤི་ད་ཟིག་ཁྱི་གཉིས་ཀ་ཚེ་འཕོས་ད་ཟིག་དེའི་རྩ་ན་མྱི་འགའ་ཞིག་རྒྱུག་ཡོང་གོ་གི། ད་སྐྱེ་བ་མང་ཟིག་རྒྱུག་ཡོང་ཆུང་བ་ནི་ད་ཁྱི་བསད་ལས་བཞག་ནོ་རིག་ནི་ཟིག་ར་ད་འབར་ཡིན་ན། ད་ལ་ཁར་རྒྱུག་ནི་ཆུང་བ་ནི་ད་ཁྱི་ཁོང་གི་ཁྱི་བསད་བཏང་ནོ་ངན་ནི་ཟིག་ནི་ཆུང་བ་ནི། ད་ཟིག་ཟིག་དེ་ད་ཚོ་ཁིར་སང་བ་གོ་ཧུ་བཏང་ཆུང་བ་ནི་ལ་དྭགས་ཤེས་ཡོན་འབྲེལ་བཏང་ས་གོ། དེ་ནས་ད་རྨ་ཁ་ཆེན་པོ་ཡོད་གོ་གི། ཁྲག་མང་བོ་བཞུར་དེ་གོ་གི་ཟིག་གོ་གི། ད་ང་ན་ཚ་འདི་མོ་ཟིག་བྱུང་ད་གོ་གི། ཁྱི་གཉིས་ཀ་རང་ཤི་ག་ཤི་ཐལ་ཟིག་ནོ། ད་འདི་ང་ཆོའི་ལས་དབང་ཟིག་ཡིན་གྱི་རེད་ཟིག་ཁིར་སང་གི་ད་ཟིག་ནོ། ད་ངས་ཅང་རྒྱག་སྐྱེལ་མེད་ཟེར་ནོ། རྒྱབ་སྐྱོར་ར་མ་སྐྱོར། རང་ས་ཟིག་ལ་ཁ་ཅིག་གཏོར་ནོ་ཙམ་ཟིག་འདྲ་ར། ཁི་གཉིས་ཀ་ར་ཤི་ད་ར། ད་ང་ར་འདི་མོ་རྨ་ཆེན་པོ་ཟིག་ནས་ཅང་ནི་ཧུ་ཏང་སུ་བོ་ངི་ཆུ་ཉེ་ཁྱི་གཉིས་ཀྱི་ལས་དབང་ད་ཡིན་གྱི་རེད་ཟེར། ད་ཚོ་ད་ཁྱོད་ད་འོང་སྐད་ཆ་ཟིག་འོ་ཁ་ཟེར་ནས། ད་ཁ་ཡི་ཟིག་གི་ཟེར་ར་ད་མཐོང་སྣང་མ་འདྲ་ནས་ཟ་གི། ཁ་ཡི་ཟིག་གི་འོ་ད་ཞིག་ཁྱི་བཟུང་ནོ་ཧོར་ཁྱི་དེ་གཉིས་གང་ཐལ་ཟེར་ནས། ཁྱི་རྒྱག་གོ་ནོ་ཁྱི་འཛིན་ནོ་དེ་གཉིས་གང་ཐལ་ཟེར་ནས། ད་ཡ་ར་མ་ར་ཟོག་ཞིག་རྒྱུག་ནས་འདི་ཟིག་བྲོས་ཐལ་ཟེར་ནས་ཅང་ནི། དེ་ཟོག་ཞིག་རྩ་ཆུ་རོགས་པ་ད་ཞིག་ཁྱི་བཟུང་ནོ་གཉིས་གང་སོང་ནས་ཟེར་ནས་ཅང་དེ་ཟེར། ཨ་མ་ལ་ལ་ཟིག་གི་ཁྱི་བཟུང་ནས་ནི་མེད་ཁི་ཟེར། དེ་མོ་ར་མེད་ཁི། ཁིར་ག་ཁི་རོ་རེད་ཟེར་ནས་ཅང་ནི། དེ་ཟེར། ད་ཁིར་སང་གི་རེ་བཤད་ཁྱི་ནི་འདྲི་མ་ཉིད་ལ་ཅང་ནི། ཁྱེད་ཀི་ཁྱི་གི་རྒྱབ་བཏང་ན་རྨ་ཁ་ཡོད་ཀྱི་རེད་ཟེར་ནོ། དེ་རྨ་ཁ་ཆིག་སྟེར་ར་ཟེར། དེ་ཁི་ཁྱི་རྨ་ཁ་བཟོ་རྩ་ཡིན་ནས་ཅང་ནི། རྨ་ཁ་མ་རྙེད་ནི། རྨ་ཁ་མ་རྙེད་ནི་ད། ད་ཅིག་ལ་ཁ་ད་ཁྱི་རྩ་ཡ་ཡིན་ནོ་ལྟ་གོ། ད་དེ་འཇོ་ལེ་དེ་ཞིག་གོ་ལོ་ངར་གྱི་ཐོན་ནི་རེད། ད་ལ་ཁ་ཨ་ཙ་ཟིག་ཤོར་བཏང་ཆེ་བོ་ནི་ད་ཁིར་སང་ར་ཧོང་གི་ཧུ་ནོ་ལྟ་གོ། ད་བདག་ནི་འགྲོ་མ་ཡེ་ལ་སྐྱེར་བཏང་འོ་སོང་ཟིག་དེ་ནི་ད་ད་ཤི་ཡ་ནང་ན་སྐད་རྒྱག་མཁན་གི་ཨ་རོ་ཉི་ཟིག་འགོ་ནོ་ད་ཁྱི་གྲ་སྒྲིག་ཤི་ར་མི་ད་ཁྱོད་ལ་ཁ་ཁྱི་ཤོར་ད་ཟིག་ནོ་དེ། ད་བྱིས་པ་ད། བྱིས་པ་དེ་གང་ཞིག་ཟིག་གི་ཡོང་ཆེ་བོ་ད་སྙིང་རྗེ་རྗེ་ནི་ཆེ་བོ་ཁིར་སང་ད་ཁྲག་བཟོ་ཅིག་ཅི། རྨ་ཁ་བཟོ་རེ་ཆི་ཟིག་གི་ཅིག་བསྡམས། དེ་མོ་ཟིག་ནི་ཆེ་བོ་ནི་ད་ཁྱེར་རེ་ཁུར་རེ་ནི་ཁིར་སང་དུ་བྱའོ་ད་ཟེར་ནི། ད་ཁིར་སང་ཅིག་བཟའ་ཚང་བཟོ་ར་མང་ཟིག་ཡིན་གི་མེད་གི་སྙིང་རྗེ། ད་ཁྱིམ་བདག་ཟིག་ག་རྒད་པོ་ཟིག་ག་ད་སྐྲ་ར་ཁར་པོ་བཟོ་སེར་བོ་ཡིན་ནི། ད་སྐྲ་དཀར་བོ་ཡིན་ནི་ཁར་པོ་སེར་བོ་ཡིན་ནི། དེ་མོ་ཟིག་ག་གི་ད་ཞིག་གི་ཟིན་གྱི་ན་རྒད་པོ་ཟིག་གོ་གི་ཟེར། ད་རྒད་པོ་དེ་དོག་དེ་ར་སྙིང་མ་རྗེ། ད་ཁི་སང་གི་ཞིག་གི་ཟིན་གྱི་ན་བྱམས་པོ་ནི་འགྲོ་ཡིན་ནི་ཆུང་ནི། ད་བདག་སྐྱོང་ནི་འགྲོ་ཡིན་ནི་ཧ་བ་གཉིས་ཀ་ལོག་ཡིན་ནི་བདག་ཡིན་ནི། དེ་ནས་ད་རྩམ་པ་བཟོ་ཇ་བཟོ་ཞོ་བཟོ་འོ་མ་བཟོ་ལ་ལས་ཆུང་ནི། ཁི་སང་ཡོད་ནོ་ཙི་གུ་དོག་ལ་ལས་ཆུང་ནི། དེ་ཤེས་ནི་ཉོ་ལས་ཆུང་ནི། ད་ཁྱོད་བ་གི་ཁྱི་དེ་གཉིས་ཀྱི་བསད་མ་བཏང་ནོ་ཧྲ་གི་ཟེར་ནས། དེ་ཟེར་ད་ཁི་སང་ཉོ་སྐྱོང་ཡིན་ནི། ད་རྒད་པོ་དེ་ར་ན་གཞོན་དེ་གཉིས་ཉི་མ་རེ་རེ་བཞིན་དུ་ཁི་སང་བཟོ་གྱི་ན་རྨ་ཁ་བཟོ་ཅི། ད་ཕན་གང་ཐོགས་ཡིན་ནི་ཆེ་བོ་ནི། ཧ་ཅིར་དུ་སང་ནི་ད་ཟླ་བ་གཅིག་ན་མ་ཟིག་འགོར་སོང་བ་ཟེར། ཟླ་བ་གཅིག་ན་མ་ཟིག་འགོར་ཟེར་ཚོ་ད་རྨ་ཁ་བཟོ་ཤེས་གི་སེ་ནི་ཆེ་བོ་ནི། ད། ད་ཞིག་ག་བཟོ་གྱི་ན། ད་ཁི་སང་ཞེ་གི་དྲག་ཡག་ནི་འདྲེ་ལོག་སོང་ཟིག་ད་གཞོན་ནུ་བྱིས་པ་དེ་གཉིས་ལ་ལོ་100་ཟེར་ནི་རེད། ལོ་100་འདི་དོག་འདི་ད་ཁི་སང་ང་དྲིན་ཆེ་ནི་རེད། ད་འདི་དང་བོ་མན་ཆད་དྲང་ནས་ལོ་100་འདི་ཁི་སང་གི་ཞབས་ཕྱི་ཚོ་རྒྱ་གར་གྱི་ན་ཁྱི་ཚུགས་གི་དུ་མོ་ལོ་རྒྱུས་ཟིག་ནི་ཡོད། དེ་ནས་ད་རལ་གྲི་ཐོག་ནོ་ད་དེ་ཉིན་རེ་ལ་ལ་ཙིག་ཟིག་བཟོ་གྱི་ན་གཉིས་ཁྲུ་འདྲ་མོ་བསྟན་ནས་རལ་གྲི་བཟུང་ནི་ཟིག་གཉིས་གི་ཁྱི་སད་བཏང་ད་ཟིག་གོ་ནོ་དུ་དོག་དུ་ད་ཡིན་ངོ་མ་གང་རེད་ཟེར་ན་ད་དཔལ་མགོན་ཞལ་བཞི་བ་ར་ད་ཆོས་སྐྱོང་ལྕམ་སྲིང་གཉིས་ཀ་རེད། འོག་རྩེ་ར་ཟེར་ནི་ད་ལྕམ་སྲིང་ར་ཟེར་ནོ་ད་ཆོས་སྐྱོང་དེ་ར་ད་དཔལ་མགོན་ཞལ་བཞི་བ་འདི་གཉིས་ཀ་རེད་ཟེར་ནི་ད་ཁི་སང་གི་དུ་བཟོ་གྱི་ན་དུ་སོང་ཡོད་གི། དེ་ནས་ད་ད་ཞིག་ཟླ་བ་གཅིག་ར་མ་ཟིག་འགོར་རེ་ད་ཁི་སང་ད་མ་ཁ་ར་དུ་ཞིག་དྲག་སོང་ནི་ར། དེ་ནས་ད་ཁོ་བཟོ་གྱི་ན་ད་འགྱོ་རན་ཐལ་ཟེར། ད་ཁོ་འགྱོ་རྒྱུ་ཡིན་ཟེར་ལམ་ཆེན་ནི་འགྲོ་རྒྱུ་ཡིན་ད་ཚོ་ད་ལོ་100་གི་ཟེར་ར་ད་ཞིག་ཟེར་ལ་དུ་ཁོ་ད་ལོ་100་གི་ཟེར་ར་ནི་ད་ཁྱོད་གང་འགྱོ་རྒྱུ་ཟེར། འོ་ད་ཁི་སང་ང་རྒྱ་གར་འགྱོ་རྒྱུ་ཡིན་ཟེར་ད་ཚོ། འོ་ན་ང་ར་རྒྱ་གར་འགྱོ་རྒྱུ་ཡིན་ཟེར་ནས་ཆུང་ནི་ད་ཁི་སང་ལས་སྨོན་གི་ད་སྐྱེ་བ་སྔ་རོལ་གི་བཟོ་གྱི་ན་སྨོན་ལམ་གི་ཐེབས་ཤིག་ཡོད་ནོ་སྟབས་གི་ཁོ་ར་འགྱོ་རྒྱུ་ཡིན་ཟེར་དུ་ཟེར་ཟིག་དེ་ན་ད་ཁྱེད་ཀྱི་ཁྱིམ་བདག་ཨ་ཕ་ཅི་ཤེས། ཨ་ཕ་ཐ་ན་ཉན་འགྱོ་ཟེར་ནས། ད་རྒད་པོ་མ་ཐ་ན་འགྱོ་ཉན་ནི་མ་རེད། ང་ཁྱོད་ཁྱི་ཉན་ནི་མ་རེད་ཟེར་ནས། དེ་ནས་ད་རྒད་པོ་ཅི་ཟིག་ད་ཚོ་ད་རྒད་པོ་གི་ར་ད་ལོ་100་ར་རྒྱ་གར་མཇལ་མ་མྱོང་། དེ་ནས་ད་ཁྱི་ཉན་འགྱོ་ན་འོ་ལ་སོང་ཟེར་ནས་ད་ཁི་ཆོ་དྲིན་ཅི་འདྲ་མོ་ཆ་མེད་ན། ད་ལོ་100་ར་མཉམ་དེ་ད་བཟོ་གྱི་ན་རྒྱ་གར་གི་ཕྱོགས་དེ་ཆས་བཏང་ཟིག་ཟེར། དེ་ནས་ཁོ་གཉིས་ཀ་ད་ཞག་མ་མང་བོའི་བར་དུ་སོང་སོང་བས་ན། ཉིན་ཚིག་ཟིག་ད་ལུང་བ་ཟིག་ད་ནང་ན་ནགས་ཚལ་ཚོ་ཞིག་བ་གི་ཅིག་སྟུག་པོ་ཡོད་ནི། ལུང་གཞུང་ཐུ་ར་བ་གི་གཞུང་ཆུ་ཟིག་ཆེན་པོ་ཟིག་གི་ནས་འབབ་གི་ཡོད་ནོ་དེའི་འགྲམ་རྒྱུད་དུ་དེ་ལས་ན། དེ་ནས་སོང་ས་ཚོ་ད་ཉི་མ་ཚོ་འཇའ་ལ་འཇའ་ལ་ཡོད་ནི་མཚམས་དུ་མོ་ཟིག་ལུང་བ་དེ་ནས་ཡར་ད་ཅིག་སེམས་ཅན་ཟིག་ད་བོང་ཆེ་ནས་ད་བཟོ་གྱི་ན་ཅིག་ཆེ་ཆེ་ཟིག་ནག་པོ་ཟིག་གཉིས་ཡར་ཡོང་གོ་གི་ཟེར་ནས། དེ་ནས་དེར་ད་ཚོ་ད་གཟུགས་ཆེ་ནོ་མི་ཚད་ཐོག་ན་སྤུ་ཡང་མང་བོ་ཡོད་ནི་དུ་མོ་ཟིག་གཉིས་འགྲོགས་ཡེ་ཡར་ཡོང་གོ་ནོ་དུ་མོ་ཟིག་རིག་བཏང་ཟིག་ད་ལོ་100་གི་ད་རིག་ཡེ་ཆེ་འོང་ན་ད་ག་གཉིས་ཀ་ཆི་ཟིག་ཡིན་ནི་ནང་ཟེར་ནས་ཆེ་འོང་དུ་ཟེར་ནི་ཟིག་ར། ད་ ད་ཁོང་རིགས་ཀྱི་བསམ་པ་ཟིག་ར་ཆེན་འདི་ཁི་སང་གི་ར་ཐག་གི་འདྲི་འདྲི་མ་ཆོད་ཟིག་ར། བོད་འདི་དང་བ་གི་སྲིན་པོ་བྱུང་མྱོང་ནོ་ལོ་རྒྱུས་བཤད་ཀྱི་ཡོད་ནི་ར། ད་སྲིན་པོ་གི་གནོད་པ་བྱུང་མྱོང་ནི་ལོ་རྒྱུས་བཤད་ཀྱི་ཡོད་ནི་ར། ད་སྲིན་པོ་དེ་ད་ག་མོ་ཟིག་ཡིན་ནི་ཟེར་རྒྱུ་ཟིག་ཡོད་གི། དེ་མོ་ཟིག་ཐག་དྲན་ནས་ད་ལས་ཀྱི་ཡོད་ནི། ད་ཕལ་ཆེར་སྲིན་པོ་འདྲ་ཡིན་རྒྱུ་རེད་ཟེར་ནས་དེ་ཟིག་ད་ལོ་རྒྱུས་འདི་ཕྱིར་གི་ར་དཔའ་རྩལ་ཅན་ཟིག་ཡིན་ཟིག་གོ་གི། ཡིན་འདྲ་ར་ད་ཞ་ཡི་ཡིན་ནོ་སྟབས་གི་ལོ་ཆུང་ནོ་ར་ཡིན་ནི་སྐྲག་སོང་བའི་ལོ་རྒྱུས་དབང་བོ་ཤོར་ད་ཟིག། དེ་ནས་ད་ལོ་བརྒྱ་བརྒྱ་སོང་ནི་རེད། དེ་ནས་ད་ཁིར་སང་གི་ལྟེ་གནས་དེ་ད་ཚོ་ད་ད་ཞིག་ད་སེམས་ཅན་དེ་གཉིས་ཀ་དོ་ད་ཆུ་གི་ཧར་ཀ་ནས་ད་ནགས་གི་ནང་ནས་ཟེར་གྱི་རེད། ད་ཤིང་སྡོང་ཟིག་ད་བཟོ་གྱི་ན་ཁང་བ་ཟིག་ལས་དགོས་ཀྱི་ན་ཁང་བ་གི་ཀ་ཨ་ཐུར་གི་རོན་པོ་ཡང་མིན་ནི་ཁྲ་བོ་ཡང་མིན་ནི་ད་ཀ་འབྲིང་ཙམ། དེ་མོ་ཟིག་ག་གཉིས་བ་དང་ཆེ་བོ་ནི་ད་དེ་གི་ཤེད་ཤུགས་ཅན་དེ་མོ་ནི་ས་གོ། ད་དེ་གཉིས་ཀ་ཁྱེར་ཡོང་ཆེ་བོ་ནི་ཆུ་དེའི་ཁ་ཟམ་པ་ཡི་ཧང་བཏང་ནི་ཆེ་བོ་ནི་ད་སུར་ཀ་ཡོང་གོ་གི་ཟིག། ཁི་གཉིས་ཚ་སུར་ར་འགོ་གི་ཟིག། ཆེ་དེ་འོ་ལས་ཆེ་བོ་སུར་ར་འགོ་ད་ཚོ་ད་ཁིར་སང་གི་ལོ་བརྒྱ་བརྒྱ་ཡི་ད་ནི་ལོ་བརྒྱ་ཁུར་ཡི་ནི་ཆེ་བོ་ནི་ད་ཤུགས་ཆེན་པོ་རྒྱབ་ཡི་ནི་ཆེ་བོ་ནི་ད་ལུང་བ་གསུམ་འདྲ་འདྲ་ཟིག་རྒྱབ་ཡི་ནི་ཧ་ར་བྲིས་ནི་ཡིན་ཟེར་ནི། དེ་ནས་ཆུ་འགྲམ་ཟིག་ཐོན་རི་ད་ཚོ། ད་ལོ་བརྒྱ་ཆུ་རྒྱབ་ཡི་ཆེ་བོ་ན་ད་ཧི་ཀ་ར་དེ་ཆུ་ཟིག་རྒྱབ་ཡི་དེ་ད་ཚོ་ཕྱིར་འཁོར་རི་ཆེ་བོ་ན་ལོ་བརྒྱ་དབུགས་ཡོང་ད་ཡོང་ད་ཟེར་ནས། ད་དབུགས་ཡོང་ད་ར་ཡང་ད་ཞིག་སེམས་ཅན་དེ་གཉིས་ཁི་གཉིས་ཀྱི་རྫ་དེ་ལས་ཡང་ས་ཆ་དེ་ཐོན་དང་ད་ཟེར། ཁི་གཉིས་ཀྱི་རྫ་དེ་ལས་ཐོན་དང་ད་ཟེར་ནས། དེ་རིག་ནི་ཟིག་ར་ལོ་བརྒྱ་ཡང་འོར་གི་ཕྱིར་འཁོར་རི་ཆེ་བོ་ན་ཡང་དབང་བོ་ཤོར་ད་ཟེར་ནས། ད་ཁྱི་ཆེ་ཙ་ཡི་ཙི་བོ་སྐུར་གི་ད་ལས་མ་གི་ཡ་ད་མཚམས་དེ་ནས་སྐྱེ་ཡ་དང་ཡ་བཀྲ་ཤིས་བདེ་ལེགས།